ཕྱི་ཟླ་11པའི་ཚེས་12བར་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་ཐེངས་26པའམ་COP26ཞེས་པ་དེ་སི་ཀོཊ་ལན་གྱི་གྲོང་ཁྱེར་གྷི་ལེ་སི་གོ་དུ་འཚོགས་ཀྱི་ཡོད་པ་ལྟར། དེ་རིང་ཚོགས་ཆེན་དེ་དང་བསྟུན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཞིག་སྩལ་གནང་མཛད་སོང་། གསུང་འཕྲིན་འདིའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་ནས། གནམ་གཤིས་དང་འབྲེལ་བའི་ཛ་དྲག་གི་གནས་སྟངས་ལ་གདོང་ལེན་བྱེད་ཕྱོགས་ཐད་བཀའ་བསྡུར་ཆེད། ད་ལན་གྱི་COP26དེ་སྐོང་ཚོགས་གནང་གི་ཡོད་པ་མཁྱེན་ནས་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་གནང་འདུག་ལ། Global warming, that is quite serious. གོ་ལའི་ཚ་དྲོད་འཕེལ་བ་དེ་ནི་དངོས་ཡོད་ཛ་དྲག་གི་གནས་སྟངས་ཤིག་ཡིན་པ་ཚང་མས་མཁྱེན་གསལ་ལྟར། ང་ཚོར་འདས་པའི་གནས་སྟངས་ལ་འགྱུར་བ་གཏང་རྒྱུའི་ནུས་པ་མེད་ཀྱང་། འབྱུང་འགྱུར་གྱི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་འོས་འགན་ཡོད་སྟབས། ང་ཚོས་སོ་སོ་སྒེར་གྱི་གནད་དོན་ཙམ་མིན་པར་འགྲོ་བ་མི་དུང་ཕྱུར་70བརྒལ་བ་ཚང་མར་ཞི་བདེ་དང་བདེ་འཇགས་ངང་འཚོ་གནས་ཐུབ་ཐབས་ཆེད། འཛམ་གླིང་འདི་ང་ཚོའི་རང་ཁྱིམ་གཅིག་པུ་དེ་ཡིན་པ་ཤེས་པའི་ཐོག་འདི་སྲུང་སྐྱོབ་བྱ་རྒྱུ་ནི་ང་ཚོ་ཁོ་ནའི་ཆེད་དུ་མིན་པར་འབྱུང་འགྱུར་མི་རབས་རྗེས་མ་རྣམས་དང་དེ་ལོངས་སུ་སྤྱོད་མཁན་གྱི་སྐྱེ་ལྡན་ཡོངས་ཀྱི་ཆེད་དུ་ཡང་རེད་ཅེས་བཀའ་སྩལ་གནང་འདུག། དེ་དང་ཆབས་ཅིག་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདིའི་ནང་། གྷྲེ་ཊ་ཐུན་བྷག་གིས་གཙོས་པའི་མི་རབས་གཞོན་པ་ཚོས་དེང་དུས་ཚན་རིག་དང་མཐུན་པའི་ཁོར་ཡུག་ལ་འགན་འཁུར་བཞེས་ཀྱི་ཡོད་པ་གཟིགས་སྐབས་ཐུགས་ཧ་ཅང་མཉེས་པོ་དང་། ཚང་མས་ཁོང་རྣམས་ལ་ཕྱར་གྲུ་མཉམ་འདེགས་དགོས་པའི་ལམ་སྟོན་གནང་བ་དང་ཆབས་ཅིག་ད་ཆ་ང་ཚོས་ཁོར་ཡུག་ལ་གདོང་ལེན་བྱེད་སྟངས་དེ་ཞེད་སྣང་གིས་སྨོན་ལམ་བརྒྱབ་རྒྱུའི་ཚབ། ཚན་རིག་གི་ཤེས་ཚད་ལ་གཞི་བཅོལ་བའི་དོན་དངོས་དང་མཐུན་པའི་ལག་ལེན་བསྟར་དགོས་སྐོར་ཡང་གསུངས་འདུག། At least in Asia, Tibet is the ultimate source of water. གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཉིན་ཤས་སྔོན་བརྙན་ལམ་བརྒྱུད་གསུང་འཕྲིན་སྩལ་གནང་མཛད་པ་ལྟར། བོད་མཐོ་སྒང་ནི་གངས་དང་འཁྱགས་རོམ་གྱི་མཛོད་ཆེ་ཤོས་ཡིན་པའི་དབང་གིས། འཛམ་གླིང་གི་སྣེ་གསུམ་པ་ཞིག་ཡང་ཡང་འབོད་བཞིན་ཡོད་པ་ལྟར། བོད་ཀྱི་ཁ་བའི་འཁྱགས་རོམ་མང་དག་ཅིག་བཞུར་བ་དང་། གཙང་པོར་ཆུ་མཛོད་དང་ཆུ་རགས་བརྒྱབ་པ། ཆུ་ཁ་བསྒྱུར་བ། གཞི་རྒྱ་ཆེ་བའི་ཤིང་ནགས་གཅོད་འབྲེག་སོགས་ལ། ས་རྒྱུ་གཅིག་ཏུ་ཁོར་ཡུག་ལ་དོ་སྣང་ཆུང་བའི་རྐྱེན་གྱིས་ས་ཕྱོགས་གང་སར་དེའི་ངན་འབྲས་ཀྱི་དཀའ་ངལ་འཕྲད་པ་གསལ་པོར་མཚོན་ཡོད་ཅེས་དྲན་སྐུལ་ཡང་གནང་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྩལ་གནང་མཛད་པའི་གསུང་འཕྲིན་འདིའི་མཐའ་དོན་དེར། ད་ལན་གྱི་ལྷན་ཚོགས་སུ་ཡོད་པའི་རང་རེའི་དབུ་ཁྲིད་རྣམ་པས་ད་ལྟའི་ཛ་དྲག་གི་གནས་སྟངས་དེ་སེལ་ཐབས་གནང་བ་དང་། ལས་འགུལ་གྱི་དུས་བཅད་ཀྱི་རེའུ་མིག་ཞིག་འཆར་འགོད་གནང་བའི་ཐུགས་རེ་གནང་བ་དང་ཆབས་ཅིག་ང་ཚོའི་འཛམ་གླིང་དེ་སྔར་ལས་ཀྱང་སྡོད་བློས་བཟོད་པ་དང་སྔོ་ལྗང་ཅན་དང་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་ཐུགས་ཁུར་ཆེར་བསྐྱེད་ཀྱིས་མཉམ་རུབ་ངང་འབད་འབུངས་དགོས་སྐོར་བཀའ་སྩལ་དང་སྦྲགས་ཐུགས་སྨོན་ཡང་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།